རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཚུགས་ནས་ལོ་ངོ་50་ལྷག་ཕྱིན་པའི་རྗེས་སུ། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་གཞུང་ལམ་ཉམས་ཆག་ཕྱིན་ཏེ། གནམ་གཤིས་སྐམ་པའི་དུས་སུ་ཐལ་བ་ཆགས་པ་དང་ཆར་དུས་སྐབས་འདམ་བག་ཆགས་པ་དང་ཆུ་འཁྱིལ་ཏེ་མང་ཚོགས་ལ་འགྲུལ་བཞུད་བྱེད་རྒྱུར་དཀའ་ངལ་ཅི་ཆེ་འཕྲད་བཞིན་ཡོད་པ་རེད་ལ། ལྷག་པར་དུ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཆ་མཚོན་པ་ཡིན་ན། དགའ་ལྡན་ནས་གཞིས་གྲོང་དྲུག་པའི་བར་གཞུང་ལམ་སྤྱི་ཡོངས་ཡག་པོ་མེད་པ་མ་ཟད། གཞིས་གྲོང་གསུམ་པ་ནས་འཕྲོད་བསྟེན་སྨན་ཁང་བར་མི་མང་འགྲུལ་བཞུད་བྱེད་པའི་ལམ་གཞུང་དེར། གནམ་གཤིས་སྐམ་པ་དང་ཆར་དུས་གཉིས་ཀར་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། གཙོ་བོ་གཅིག་གི་ང་ཚོ་ལ་དཀའ་ངལ་ཟེར་ན་ད་དཀའ་ངལ་ཆེ་ཤོས་དེ་ལམ་ཁ་དེ་འདུག་ལམ་ཁ་ཨ་མ་དེ། གཙོ་བོ་གཅིག་གི་ཕར་ནས་ང་ཚོ་སུམ་མདོ་དེ་ནས་འདུག་ཡར་འཛུལ་ནས་འདུག་ལམ་ཁ་དེ་ཕྱིན་པ་ན་སྨན་ཁང་འགྲོ་དགོས་ཀྱི་ཡོད་ན་འདྲ། ད་ག་ནང་བཞིན་ཨ་ནེ་དགོན་པར་འགྲོ་དགོས་ཀྱི་ཡོད་ན་འདྲ། མོན་གྷོ་གཞིས་ཆགས་ཀྱི་ཀེམ་ཁ་དགུ་ཆགས་ཀྱི་ལམ་ཁ་བེད་སྤྱོད་བྱེད་ས་ཁོ་འདི་རེད། འདི་ལ་ལོ་རྟག་པར་ཆར་པ་རྒྱག་དུས་ག་ནས་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་འདུག་གྱེན་འགོག་དེ་ཚོ་ནས་འགྲོ་ཡག་ལ་དཀའ་ངལ་འཕྲད། འདམ་བག་ཆགས་ནས་ལམ་ཁ་དེ་ཨ་ནི་ལོ་མང་པོ་ཅིག་ཁོང་ཚོ་གིས་ཨ་ནི་གང་ལྟར་ང་ཚོ་ལོ་རྟག་པར་ཅིག་ཕར་ས་གནས་གྲོས་ཚོགས་ཚོགས་འདུ་ཚོགས་ཅིག་བྱེད་དུས་ཁོང་ཚོ་གིས་ཨ་ནི་བསམ་འཆར་བཏོན་གྱི་ཡོད་རེད། བཏོན་ནས་ལས་ཡིན་ནའི་ཅི་ལྟར་ང་རང་ཚོ་གཞིས་ཆགས་ཀྱི་ལས་ཁུངས་ཐོག་ལ་འདི་ཅིག་བྱེད་ཡག་ལ་ཁོང་ཚོ་ལ་འདི་ཐོབ་དབང་ཆ་མི་འདུག་གང་ཡིན་ཟེར་ན་འདི་རྒྱ་གར་གཞུང་གི་འདི་རེད་ལབ་ཀྱི་འདུག་ངའི་ཁང་པ་འདི་ཡང་ད་ལམ་ཁ་ཟུར་རང་ལ་ཡོད། ཨ་ནི་ཁང་པ་འདི་ས་ཆ་འདི་ལམ་ཁ་འདི་ས་ད་གཞིས་ཆགས་ཆགས་ནས་བཟུང་དཀའ་ངལ་ད་ག་རང་རེད། དེ་སྔོན་ལ་ཐེངས་མ་གཅིག་བཟོས་ནས་ས་དམའ་བོ་འདི་འདྲས་བསྟན་ནས། ཨ་ནི་ཉི་མ་ནམ་ཆར་པ་མེད་པའི་དུས་ཚོད་ལ་ནང་པུ་ར་ཐ་ལ་གི་ཨ་ནི་དཀའ་ངལ་འདུག་ཨ་ནི་ད་ཆར་པ་ཡོད་པའི་དུས་ཚོད་ལ་ཨ་ནི་ས་ཁྲ་ཚང་མ་ཨེ་འདྲས་འདམ་བག་འདྲ་བོ་རེད། ལམ་ཁ་དེ་དཔེ་དཀའ་ངལ་ཆེན་པོ་ཡིན། གཅིག་གིས་ད་དེ་ལ་ཡང་ང་ཚོ་སྦག་སྦག་བཏང་མཁན་དང་སྦག་སྦག་བཏང་མཁན་དཀའ་ངལ་ཡོད་བྱས། དེ་ག་ནང་བཞིན་གོམ་པ་རྒྱག་མཁན་རྒན་གོག་མི་རབས་རྒན་པ་ཚོ་གོམ་པ་རྒྱག་མཁན་མང་པོ་ཅིག་ཡོད་རེད། འདི་ཚོ་ལ་ཡང་ཅིག་ཁོང་འདམ་བག་ནང་ལ་འགྲོ་དགོས་ཡ་དེ་འདྲ་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་གཞུང་ལམ་དཀའ་ངལ་སེལ་ཐབས་སུ་ས་གནས་འགོ་འཛིན་ལས་ཁང་དང་། དགོན་སྡེ་ཁག་གི་ཕྱག་མཛོད་དང་གཞིས་གྲོང་ཁག་གི་སྤྱི་མི་སོགས་གྲོས་བསྡུར་བྱུང་བ་ལྟར། གཞུང་ལམ་བསྐྱར་གསོའི་ལས་དོན་ཐོག་མ་ནས་ཧིན་སྒོར་འབུམ་394། སྔོན་རྩིས་འཆར་གཞི་བཟོས་པ་དེ་རྒྱ་གར་ཀར་ན་ཊ་མངའ་སྡེ་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་ནས་མཐུན་འགྱུར་རོགས་རམ་ཐོབ་ཐབས་སུ་ས་གནས་འབྲེལ་ཡོད་ལས་ཁུངས་ཁག་དང་དཔོན་རིགས་ཁག་ལ་ཞུ་གཏུག་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། དགའ་ལྡན་གྱི་སུམ་མདོ་ནས་བྱས་ནས་ནི་གཞིས་གྲོང་དྲུག་པ་སྐལ་བཟང་ལྷ་ཁང་བར་ལ་ཡ་ཀི་ལོ་མི་ཊར་6་འདུག་ཟེར་ནས་འཆར་གཞི་གཅིག་བཀོད། འཆར་གཞི་འདི་ལ་ཡ་ནི་སྒོར་མོ་འབུམ་300་གི་འཆར་གཞི་འདུག་བཟོས་ཡོད་རེད། ད་ག་ནང་བཞིན་གཞིས་གྲོང་གསུམ་པ་ནས་གཞིས་གྲོང་དགུ་པ་འདི་ལ་ཡ་ང་ཚོ་འབུམ་94་གི་འདུག་འཆར་གཞི་གཅིག་བཟོས། འདི་གཉིས་གཉིས་ཀྱི་ད་ཞུ་གཏུག་ལས་འགུལ་འདི་འགོ་བཙུགས་བྱས། ཞུ་གཏུག་ལས་འགུལ་འདི་ལམ་ཁ་འདི་གཉིས་གཉིས་འདི་ལས་ཁུངས་གཉིས་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་དགའ་ལྡན་ནས་གཞིས་གྲོང་དྲུག་པ་བར་གྱི་འདི་PWD གི་ལས་ཁུངས་བྱས། གཞིས་གྲོང་གསུམ་པ་ནས་གཞིས་གྲོང་དགུ་པ་འདི་ZB ལས་ཁུངས་བྱས། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020་དང་21་ལོའི་ནང་སྲིད་ལས་ཁུངས་ཀྱི་སྔོན་རྩིས་ཧིན་སྒོར་ས་ཡ་555་དང་553,128་ཡོད་པའི་ཁོངས་སུ། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་གཞུང་ལམ་ཉམས་གསོའི་ལས་འཆར་དངུལ་འབོར་ཚུད་མེད་ཀྱང་། གཞུང་ལམ་ཉམས་གསོའི་ལས་དོན་འཆར་གཞི་ཁག་སྦེང་ལོར་ལྷོ་སྤྱི་བརྒྱུད་མངའ་སྡེའི་འབྲེལ་ཡོད་ལྷན་ཁང་ཁག་ལ་ཞུ་གཏུག་གནང་ཡོད་ན་ཡང་། ད་དུང་མུ་མཐུད་ཞུ་གཏུག་གནང་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་སྐོར་གཞིས་འགོ་ལྷག་པ་ཚེ་རིང་ལགས་ཀྱིས་གསུངས་གནང་བྱུང་། སྤྱིར་བཏང་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་སྦུག་ནས་ད་དཀའ་ངལ་ཆེ་ཤོས་དེ་མོན་གྷོ་གི་ལམ་ཁ་གི་དཀའ་ངལ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདིའི་སྐོར་དེ་ང་རང་ཚོ་རང་གཞུང་ནང་སྲིད་གཙོས་པའི་ལྷན་ཁང་ཁག་གིས་མཁྱེན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚང་མས་ཀྱིས་མཁྱེན་བསྡད་ཀྱི་ཡོད་རེད། འདི་ཡོང་དུས་ཙམ་པ་ལམ་ཁ་འདི་ལ་ང་རང་ཚོ་དབུས་རེད། ད་ག་ནང་བཞིན་ས་གནས་རེད། ཚང་མས་ཀྱིས་ཕྱར་གྲུ་མཉམ་འདེགས་བྱེད་བྱས་དགོས་མཁོ་ཆེན་པོ་ཅིག་མཐོང་བྱས་ད་ང་ཚོ་ནུས་པ་གཅིག་ལ་སྒྲིལ་བྱས། ནུས་པ་མཉམ་སྤུངས་ཐོག་ལ་ནི་ལག་བསྟར་བྱས་པ་ཡིན་ན་ང་ཚོ་མུ་མཐུད་ནས་ཞུ་གཏུག་བྱས་པ་ཡིན་ན་ལམ་ཁ་འདི་ང་ཚོ་གང་མགྱོགས་མགྱོགས་ཐབས་ཤེས་ཀྱི་རེ་བ་ཅིག་མཐོང་གི་ཡོད། དེ་མཚུངས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ཀྱི་ནང་འགྲུལ་ལམ་ཡག་པོ་མེད་པའི་དཀའ་ངལ་སེལ་ཐབས་ཀྱི་ཆེད། གཞིས་ཁོངས་དེའི་ནང་ཁྱོན་རྒྱང་ཚད་ཀི་ལོ་མི་ཊར་6་དང་ཕྱེད་ཀའི་ལམ་ཁ་བསྐྱར་གསོའི་ཆེད། རྒྱ་གར་མངའ་སྡེ་གཞུང་ནས་ཁྱོན་བསྡོམས་ཧིན་སྒོར་འབུམ་450་ལམ་ཁ་བསྐྱར་གསོའི་ལས་གཞི་འགོ་འཛུགས་ཀྱིས་འགྲོ་བཞིན་ཡོད་པ་རེད་འདུག། ད་ཁྱོན་བསྡོམས་པའི་གི་ད་ལྟ་ང་ཚོའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནང་ལོགས་ལ་ཡ་ལམ་ཁ་ད་ཀི་ལོ་མི་ཊར་6་དང་ཕྱེད་ཀ་ཞིག་ད་ལྟ་ལས་འཆར་འགོ་བཙུགས་བྱས་ང་ཚོ་གི་ལས་གཞི་འགྲོ་དང་འགྲོ་བཞིན་པ་འདུག་ཆགས་བསྡད་ཡོད། མ་འོངས་པ་ད་ལྟ་ང་ཚོའི་གི་གཞུང་ལམ་ཀི་ལོ་མི་ཊར་8་ཞུ་ཡ་རེད། འོ་འདི་ང་ཚོས་ད་ལྟ་རིམ་པས་གི་ཡང་ཡར་ཞུས་བྱས་འདི་ཡི་ཉམས་གསོ་དགོས་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་རེད་བ། གཞན་ཡང་ཉེ་ལམ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ལོ་ཤས་སྔོན་ཧུན་སུར་རབ་རྒྱས་གླིང་གཞིས་ཆགས་བཅས་ཀྱི་ནང་། རྒྱ་གར་ཀར་ན་ཊ་མངའ་སྡེ་གཞུང་གི་མཐུན་འགྱུར་འོག་གཞུང་ལམ་བསྐྱར་གསོ་གནང་ཡོད་པ་དང་། ད་ལྟའི་ཆར་སྦེལ་ཀོབ་ལུགས་བསམ་གཞིས་གྲོང་ལྔ་དྲུག་གཉིས་ཀྱི་ནང་། ཧིན་སྒོར་འབུམ་8་ལམ་ཁ་ཉམས་གསོ་དང་དེ་བཞིན་ཧུན་སུར་རྒྱུད་སྨད་གྲྭ་ཚང་གི་ཉེ་འགྲམ་དུ། ཧིན་སྒོར་འབུམ་150་མ་གནས་ཀྱི་ལམ་ཁ་ཉམས་གསོའི་ལས་གཞི་འགྲོ་བཞིན་པ་གཉིས་ཀྱི་ཐོག་རྒྱ་གར་མངའ་སྡེ་གཞུང་གིས་མཐུན་འགྱུར་རོགས་རམ་གནང་བཞིན་པ་རེད་འདུག་ དེ་མཚུངས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་གྲོང་སྡེ་སོ་སོའི་ནང་འགྲུལ་ལམ་དེ་གཞིས་ཁོངས་སོ་སོའི་འབྲེལ་ཡོད་ཕྱི་རྒྱལ་ཡུལ་གྲུ་ཁག་དང་འབྱོར་ལྡན་ཁག་བརྒྱུད་དཔལ་འབྱོར་ཐབས་འཚོལ་གྱི་ལམ་བཟོ་གནང་བ་དེ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་དེ་དག་ལ་ལེགས་གསོལ་དངུལ་ཕྲན་བུ་གནང་བ་ལས། དེ་མིན་གཞིས་ཆགས་ཁག་གི་ལམ་བཟོའི་ལས་གཞི་སྔ་རྗེས་རིམ་པ་སྤེལ་བ་ཁག་རྒྱ་གར་མངའ་སྡེ་གཞུང་ལ་ཞུ་སྐུལ་ཞུས་པ་ལྟར་མཐུན་འགྱུར་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།